ཇི་བཞིན་མཁའ་ལ་མཁྱེན་རབ་དཀྱིལ་འཁོར་གྱིས་མཛེས་པའི་འོད་སྟོང་གདུལ་བྱའི་གླིང་ལ་ཕོག། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། ད་དེ་རིང་གི་སྐབས་སུ་ལ་གནམ་ལོ་གསར་ཚེས་ལ་ང་རང་དང་ཆོས་ཀྱི་འབྲེལ་བ་ཡོད་པ། འཇིག་རྟེན་གྱི་འབྲེལ་བ་ཡོད་པ་དེ་ཚོ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་འབྱུང་རྒྱུ་གི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཅེས་ཞུ་གི་ཡིན་ན་རྟེན་འབྲེལ་རེད། དེ་ནས་དེ་ལ་ད་ལོ་ལྕགས་ཕོ་སྤྲེའུ་ལོ་དེ་ཚར་འགྲོ་གི་ཡོད་རེད། དེ་ནས་ལྕགས་ཕོ་སྤྲེའུ་ལོ་དེ་ལ་དཔེ་རྐྱེན་ངན་དང་བར་ཆད་མང་པོ་འཛམ་བུ་གླིང་ལ་ཡོང་མ་མྱོང་བ་དེ་འདྲ་བྱུང་བ་རེད། དེ་རྟེན་འབྲེལ་གྱི་དབང་གིས་ལྕགས་ཕོ་སྤྲེའུ་ཟེར་མཁན་དེ་སྤྱིར་བཏང་གི་ཆོས་འཕེལ་ལ་གནོད་པ་བསྐྱལ་མཁན། ཅ་ལག་དེ་ཚོ་འཕྲོ་བརླག་གཏོང་མཁན་སྤྲེའུ་རེད་ལ། དེ་བཞིན་དུ་ད་ལྟ་ལོ་འདི་ལ་ཡང་བར་ཆད་དང་རྐྱེན་ངན་མང་པོ་བྱུང་བ་རེད། བྱུང་བ་རེད་དེ་ཡིན་ན་ཡང་དཀོན་མཆོག་གི་ཐུགས་རྗེ། དེ་ནས་ད་དེ་བཞིན་དུ་འཇིག་རྟེན་གྱི་ལས་ཀ་བྱེད་མཁན། གཞུང་གི་ལས་ཀ་གནང་མཁན། དེ་བཞིན་དུ་ད་ལྟ་ཚོགས་པ་གི་ལས་ཀ་གནང་མཁན་དེ་ཚོ་དང་ཁྲིམས་ཀྱི་ལས་ཀ་གནང་མཁན་དེ་ཚོ་གིས་གང་དྲག་དྲག་ཐབས་ཤེས་རྣམ་པ་སྣ་ཚོགས་པ་གནང་བ་རེད་ལ། དེ་བཞིན་དུ་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱིས་ཐུགས་བསྐྱེད་དང་སྨོན་ལམ་རྒྱ་ཆེན་པོ་གནང་། དེ་ལྟར་དང་དེ་བཞིན་དུ་ད་ལྟ་དམིགས་བསལ་གྱི་རྒྱལ་དབང་ཀརྨ་པ་གི་ད་ལྟ་རྐྱེན་ཟློག་སྨོན་ལམ་ཆེན་མོ་ཚོགས་པའི་ཐུགས་བསྐྱེད་རྒྱ་ཆེན་པོ་གནང་། ད་དེ་འདྲའི་གི་བྱིན་རླབས་ལ་བརྟེན་ནས་ད་ལྟ་ཚར་འགྲོ་གི་ཡོད་རེད། དེ་ན་ཚ་དེ་ཡང་ནུས་པ་ཆུང་དུ་འགྲོ་གི། ཇེ་ཆུང་དུ་ཆུང་དུ་འགྲོ་གི་ཡོད་པ་དང་། ན་ཚ་དེ་ཉུང་དུ་ཉུང་དུ་འགྲོ་གི་ཡོད་པ་རིམ་པས་རིམ་པས་ཀྱི་ཡག་པོ་ཡོང་གི་ཡོད་རེད་ལ། དེ་བཞིན་དུ་དེ་རྣམ་པའི་བཀའ་དྲིན་གྱི་ལ་བརྟེན་ནས་བྱུང་བ་རེད་ལ། དེ་ནས་ད་ལྟ་དེ་ལྟ་བུ་དེ་བྱི་བའི་ལོ་དེ་ཚར་འགྲོ་གི་ཡོད་རེད། ད་ག་རེ་ཡོང་གི་ཡོད་རེད་ཟེར་ན་ལྕགས་མོ་གླང་གི་ལོ་དེ་ཡོང་གི་ཡོད་རེད་ལ། གླང་ཟེར་མཁན་དེ་དེ་ནི་བྱི་བ་འདྲ་པོ་མ་ཡིན་པ། དེ་ནས་མི་ལ་ཞོ་འོ་མ་མར་ཕྱུར་ར་ལ་སོགས་པ་སྦྱིན་ཐུབ་པ་ཕན་པ་རྒྱ་ཆེན་པོ་སྒྲུབ་ཐུབ་མཁན་གྱི་སེམས་ཅན་རེད་ལ། དེའི་ནང་ལོགས་དེ་རྟེན་འབྲེལ་གྱི་དབང་གིས་ཡོང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་གནམ་ལོ་དེ་གསར་དུ་ཚེས་པ་དེ་ལ་སྡུག་བསྔལ་མེད་པ་དང་བདེ་སྐྱིད་དང་ལྡན་པ། འཇིག་རྟེན་གྱི་ཁམས་བདེ་བ་དང་རང་རང་སོ་སོ་བདེ་སྐྱིད་དང་ལྡན་པ་ཡོང་གི་རེད་བསམ་པའི་རེ་བ་དང་སྨོན་ལམ་བརྒྱབ་ནས། དེ་ནས་ད་དེ་བཞིན་དུ་ཆོས་ལ་གསོལ་བ་བཏབ་གནང་རོགས་གྱིས་ཞུ་རྒྱུ་རེད་ལ། ག་རེ་རེད་ཟེར་ན་ད་ལྟ་སྤྱིར་བཏང་གི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་ཐུགས་རྗེ་དང་། དེ་ནས་དེ་བཞིན་དུ་ང་རང་ཚོ་ན་ཚ་སྡུག་བསྔལ་ལས་གྲོལ་བར་དགོས་འདུག་སོང་ན། སངས་རྒྱས་སྨན་བླ་མཆེད་བརྒྱད་འདྲ་པོ་ལ་གསོལ་བ་བཏབ། སྨོན་ལམ་བརྒྱབ། དེ་བཞིན་དུ་དཔལ་འབྱོར་ལོངས་སྤྱོད་རྒྱས་པ་གི་ཆེད་དུ་ལ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ། སྨོན་ལམ་བརྒྱབ། དེ་བཞིན་དུ་ད་ལྟ་འཇིགས་སྐྲག་དང་སྡུག་བསྔལ་ཞི་བའི་གི་ཆེད་དུ་ལ་ཡིན་སོང་ན་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། སྨོན་ལམ་བརྒྱབ། དེ་འདྲའི་གནང་ན་དཔེ་ཕན་ཐོགས་ཆེན་པོ་དང་དགོས་པ་ཆེན་པོ་ཡོང་གི་ཡོད་རེད་ལ། དེ་ནས་གང་ག་གིས་དེ་ལྟ་བུ་གནང་རོགས་གྱིས་ཞུ་རྒྱུ་དང་། དེ་ཙམ་དུ་ཡང་མ་ཟད་དེ་ནས་སྤྱིར་བཏང་གི་རང་རང་སོ་སོ་གི་བསམ་པ་བཟང་པོ་དང་བྱང་སེམས་བྱང་སྙིང་རྗེ་བྱང་ཆུབ་སེམས་དེ་ཡག་པོ་ཅིག་བསམ་བློ་བཏང་ན་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། གནམ་ལོ་གསར་དུ་ཚེས་པ་ལ་ཕན་གི་རེད་ལ། གནམ་ལོ་གསར་དུ་ཚེས་པ་ཁོ་ན་མ་ཡིན་པ། འཇིག་རྟེན་གྱི་ཚེ་འདི་དང་སྐྱེ་བ་ཕྱི་མ། དེ་བཞིན་དུ་ཇི་སྲིད་འཚོ་བའི་བར་དུ་ལ་ཕན་གི་ཡོད་རེད་ལ། དེ་ལྟ་བུ་གནང་རོགས་གྱིས་ཞུ་རྒྱུ་གཅིག་དང་། སྤྱིར་བཏང་གི་སོ་སོའི་སྐྱེ་བོ་ཐ་མལ་པ་ལ་བསམ་པ་ངན་པ་འདྲ་པོ་དང་ཞེ་སྡང་དང་ཕྲག་དོག་དང་ང་རྒྱལ་ལ་སོགས་པ་ཡོང་གི་རེད་དེ། ཡིན་ན་ཡང་དེ་ལ་གཟབ་གཟབ་བྱས། དྲན་པ་དང་ཤེས་བཞིན་བསྟེན། དྲན་པ་དང་ཤེས་བཞིན་བསྟེན་ན། དེ་ནས་རྗེ་བཙུན་ཞི་བ་ལྷ་གིས་གསུངས་ན། ད་ལྟ། དྲན་པ་དང་ནི་ཤེས་བཞིན་དག། སྲོག་ལ་བབ་ཀྱང་བསྲུང་ཤེས་གྱིས། བདག་ནི་དེ་ལྟར་ཐལ་མོ་སྦྱོར། ཞེས་གསུངས་པ་རེད་ལ། དེ་ལྟ་བུ་དྲན་པ་དང་ཤེས་བཞིན་བསྟེན་ན་རིམ་པས་རིམ་པས་རང་ལ་ཡང་ཕན་གཞན་ལ་ཡང་ཕན། ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་ལ། དེའི་ཕྱིར་ན་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་དང་གནམ་ལོ་གསར་ཚེས་ལ་ལྷག་བསམ་ཆེན་པོ་དང་ཕན་ཐོགས་ཆེན་པོ་ཡོང་རྒྱུ་གི་སྨོན་ལམ་རྒྱག་གནང་རོགས་གྱིས། བདག་ཅག་དེང་འདིར་གསོལ་བ་རྩོམ་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་དཔལ་འབྱོར་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་